ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་30ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་ཀྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་797དེ་ཅིག་གསན་ན་བསམས། དེ་བཞིན་དེ་མཉམ་དེང་སང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཨ་ནི་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་དེ་མཉམ་དེང་སང་ཚོ་ཨ་ནི་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ཁ་གསལ་ཏེ་ཨ་ནི་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གཉིས་སྐོར་ལ་ཨ་ནི་ཡང་དེང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམས། ད་འཕོ་འགྱུར་དང་པོ་དེ་ད་དེ་ཨ་ནི་ཨ་རིའི་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་སླེབས་ཚར་རེའི་རྗེས་ནས་ཨ་ནི་ཨ་རིའི་གཞུང་གི་དེར་ད་ཅིག་འགྲོ་སྟངས་ཡིན་ན་རེད། ད་ནི་ད་དེ་ཨ་རིའི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་ཟིན་པའི་གང་ལྟར་བས་ད་ཅིག་སྲིད་ཇུས་ཀྱི་རོགས་འོ་དེ་ཚོ་སྒང་ལ་ཨ་ནི་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བས་ད་ཅིག་འགྲོ་གི་ཡོད་བ། ཨ་ནི་དེ་གི་འགྱུར་བ་དང་ད་བས་དེ་གང་ལྟར་ཁ་ལོ་ད་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཞིག་ནང་ལ་ཨ་ནི་དེ་གི་འགྱུར་བ་དང་འགྲོ་ཡོད་པའི་དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་དེ་ར་གང་ལྟར་ཅིག་དེང་ད་དེ་ཡང་རྡོག་རྡོག་གང་ལྟར་ད་ན་ནིང་དེ་ད་ཨ་རི་གི་སྲིད་འཛིན་འོས་བསྡུ་སྐབས་སུ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གལ་སྲིད་ཁོ་རང་གང་ལྟར་ཅིག་ཨ་རིའི་སྲིད་འཛིན་རུ་ཆགས་ན་ཨ་ནི་དེའི་སྐབས་སུ་ད་ཨ་རི་གི་དེར་ད་ཅིག་ནང་སྲིད་ཨ་ནི་ནང་སྲིད་ཙམ་མ་ཡིན་པ་ད་གང་ལྟར་ཕྱི་ཕྱོགས་ལ་ཟིན་པའི་དེར་ད་ཅིག་སྲིད་ཇུས་མང་པོ་ནང་ལ་ཨ་ནི་ཁོ་རང་གི་འགྱུར་བ་ཞེ་པོ་བཏང་ཡིན་པའི་དེ་རིང་གང་ལྟར་ད་ཅིག་སྐད་ཆ་བཤད་སོང་ར། ཨ་ནི་དེ་རིང་ཁས་ལེན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་སོང་། འོ་དེ་བྱས་པ་ནང་དེ་ད་གང་ལྟར་ཁ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་དངོས་གནས་ཚུལ་གང་ལྟར་བས་ད་ཅིག་འགྱུར་བ་ཞེ་པོ་ཞིག་བཏང་གི་ཡོད། དེ་རིང་གང་ལྟར་བས་གནས་ཚུལ་དེང་གི་རོགས་འོ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་བཞི་བ་དེ་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞིག་ད་དེ་ད་མདང་དགོང་ར་ད་ང་ཚོ་ཁ་གསལ་དེ། ད་དེ་ཚེས་29ཡར་མར་ཕལ་ཆེར་ད་དེ་རིང་དེ་ད་ཚེས་30ཕལ་ཆེར་ད་ཨ་རི་འདྲ་བོ་ཆ་བཞག་པ་ན་ད་ང་ཚོ་མཚན་མོ་འདྲ་བོ་ཞིག་གང་ལྟར་ཆགས་འདུག་བ། འོ་དེ་ཚོ་སྐབས་སུ་གང་ལྟར་ཅིག་ཨ་རི་གི་ནང་ལ་ཨ་ནི་ཡང་ཁ་གསལ་དེ་ད་གནམ་གྲུ་བརྡབ་སྐྱོན་ཤོར་བྱས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་འཕྲད་བྱས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་མདང་དགོང་ད་གང་ལྟར་ད་ཅིག་ངས་བརྙན་ཐུང་མང་པོ་ནང་བཤད་པ་ནང་དེ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ཁ་གསལ་དེ་ཡུཀ་རེན་ཤར་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་བ། ཨ་ནི་དེ་གི་གང་ལྟར་ད་ཅིག་ཤུགས་ཆེ་བོ་འཛིང་ས་ད་གང་ལྟར་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་ཕྱོགས་དེར་གང་ལྟར་ད་ཞེ་པོ་ཤུགས་ཆེ་བོ་འཛིང་ངེས། ཡང་མིན་ན་ཨ་ནི་པོ་རོ་སི་ཀོ་དེ་ཨ་ནི་ཟ་ཡས་གང་ལྟར་བས་ད་ཅིག་ཐབས་ཤེས་ཞེ་པོ་ཞིག་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་དཔེར་ན་ད་མདང་དགོང་དེ་ད་ཚེས་29གི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་འགོ་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་ག་རེ་ད་དེ་ད་མདང་དགོང་ཐོག་ནས་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་ཨ་ནི་དེ་རིང་གང་ལྟར་ད་ཅིག་གྲོང་གསེབ་འདྲ་བོ་ཞིག་ཟ་ཚར་བའི་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་བས་ད་ཅིག་དམག་ས་ནང་ལ་ཨ་ནི་དངོས་གནས་ཚུལ་གྱི་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ག་ལ་གང་འཚམ་འཕྲད་ཡོད་ཟེར་བ། ཡང་མ་གང་ལྟར་བས་ད་ཅིག་ཕམ་ཁ་ཅིག་རག་གི་ཡོད། དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕའི་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ། ཨ་ནི་ད་ལྟ་དེ་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་། ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་ཁང་ལ་གང་ལྟར་ད་ཅིག་གཏོར་སྐྱོན་བཏང་ར་བ། འོ་ད་དེ་ཡང་ད་ལྟ་ཚེ་ལ་ག་ལ་གང་འཚམ་བས་ད་ཅིག་ཤུགས་ཆེ་བ་བཟོ་ར། ཡང་མ་ག་ལ་གང་འཚམ་བས་ད་ཅིག་ག་ལོ་ད་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་པའི་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཅིག་དེང་དུས་དང་དཔེར་ན་ད་མདང་དགོང་ཐོག་རང་ཚོ་ཁ་གསལ་དེ། ཚེས་29གི་ཉིན་ཚོ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ནེ་ཛི་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྣུམ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་དེ་ལ་བརྟེན་བྱས་ད་གང་ལྟར་དེ་ད་སྣུམ་ཁང་དེ་ནས་ཞེ་པོ་ཞིག་མེ་འབར་བསྡད་རྒྱུ་སོགས་ཞེ་པོ་ཞིག་གང་ལྟར་དུ་བ་འཐེན་བསྡད་པའི་དེ་འདྲའི་གང་ལྟར་བས་ད་ཅིག་བརྙན་ཐུང་དེ་ར་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ནས་ཡང་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་འདྲ་བོ་ཅིག་ཨ་ནི་ཤུགས་ཆེ་བོ་ཙམ་མ་ཡིན་པ་གང་ལྟར་དམིགས་སུ་བཀར་བྱས་དེ་རེད་ད་ཅིག་སྣུམ་ཁང་འདྲ་བོ་དང་ཨ་ནི་གང་ལྟར་ར་ཤི་ཡའི་དེ་རེད་ད་ཅིག་ས་ཆ་གལ་ཆེ་བོ་གཏོར་སྐྱོན་གང་ལྟར་བཏང་ཡང་སོང་བཏང་ཡང་ཙམ་མ་ཡིན་པ་གང་ལྟར་བས་ད་བཏང་ཡང་ཞིག་ཐུབ་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་དེ་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ཚོ་ཚོ་ནས་བལྟས་པ་ན་ཨ་ནི་ཡང་ཡུཀ་རེན་གྱི་ནས་ག་ལ་གང་འཚམ་ཕར་ད་ཅིག་ར་ཤི་ཡ་ལ་དཀའ་ངལ་ཞིག་སྤྲད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཚོ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཚེས་29གི་ཉིན་ཚོ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ལ་གང་ལྟར་ཕར་ད་ཅིག་རེ་སྐུལ་འདྲ་བོ་ཅིག་ག་རེ་ཞུ་ད་དེ་གང་ལྟར་ད་ལྟ་གི་འདི་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཡིན་གཅིག་མིན་གཅིག་ད་གང་ལྟར་ཡུཀ་རེན་གྱི་ཕྱོགས་ལ་ལངས་དགོས་རེད་རོ། ད་དེ་གང་ལྟར་ཡུཀ་རེན་གྱི་ཕྱོགས་ལ་ལངས་གས་ན་ད་དུང་གང་ལྟར་ད་ཅིག་གལ་སྲིད་ཡུཀ་རེན་ཕྱོགས་ལ་ཌོ་ནལ་ཁྲམ་ལངས་ན་དེ་གི་ཤུགས་ལ་ཁ་ལོ་ད་ཅིག་བདེན་པ་གི་ཆེད་དུ་ལངས་རྒྱུ་འདྲ་བོ་རེད་ལ་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་བྱས་རྗེས་ཨ་ནི་ཌོ་ནལ་ཁྲམ་ངོས་ནས་ཡུཀ་རེན་གྱི་ཆེད་དུ་ཡིན་གཅིག་མིན་གཅིག་ལངས་གི་ཡོད་བ། ཡང་མ་གང་ལྟར་ཅིག་ཡུཀ་རེན་གྱི་ཆེད་དུ་གང་ལྟར་བས་ད་ཅིག་སྲིད་ཇུས་ཤིག་བཏིང་གི་ཡོད་བ། ཐག་གཅོད་ཅིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་ཅིག་རེ་སྐུལ་འདྲ་བོ་ཞིག་བྱས་རོ། ད་ཡིན་ན་དེ་འདྲའི་རེ་སྐུལ་ཞུ་བ་ནང་ལྟར་གྱི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་དེ་འདྲ་བོ་བྱེད་ཀྱི་ཡོད་དམ་མེད་ད་ད་རུང་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཚོ་ཅིག་བཀག་ཡ་གི་ཉེན་ཁ་ཡོད་པའི་བཟོ་འདྲ་ཡང་མ་དེ་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་ད་དེ་འདྲའི་ཉེན་ཁ་ཡོད་ག་ད་བསམ་ཚུལ་ད་ཁ་སང་དུ་མང་པོ་སླེབས་རེད། དེ་ནས་དེ་འདྲ་བོ་རང་ད་གལ་བྱུང་མ་སོང་། དཔེར་ན་ད་མདང་དགོང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ཨ་རིའི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་དང་ཨ་ནི་གང་ལྟར་ད་ཅིག་ཚོགས་པ་མང་པོ་ལ་དེར་ད་རོགས་སྐྱོར་བྱས་དངུལ་ཚང་མ་གང་ལྟར་ཉི་མ་90རིང་ལ་བཀག་འདུག་ད་ཡིན་ན་དེ་བཀག་ནང་ལ་ད་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་ཨ་རི་རོགས་སྐྱོར་བྱས་དོན་བཀག་མེད་པའི་དེ་འདྲ་ཡང་གང་ལྟར་ད་གནས་ཚུལ་དེ་འདྲ་གང་ལྟར་དེང་དུ་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་ད་ཅིག་རྒྱབ་སྐྱོར་དེ་མུ་མཐུད་བྱས་ཡིན་པའི་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་རེད་ཅེས། ད་ཡིན་ན་ངའི་གནས་ཚུལ་གང་ལྟར་ཡིན་ན་གལ་ཆེ་དེ་ད་མ་འོངས་པ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཌོ་ནལ་ཁྲམ་གྱིས་ཐག་གཅོད་ག་རེ་བྱེད་འདུག་ཨ་ནི་སྲིད་ཇུས་ག་རེ་ཟིན་གྱི་འདུག་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་མོ་ཁ་ཟེར་དེ་ད་རུང་དེ་ད་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་དེར་ད་ཅིག་གྲོས་བསྡུར་བྱས་སོང་ར་ཨ་ནི་གང་ལྟར་བས་ད་ཞིག་སྐད་ཆ་བཤད་ནས་གང་ལྟར་ད་ཅིག་དཀའ་ངལ་སེལ་ཐབས་ཤེས་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ཡུཀ་རེན་ལ་ཡིན་གཅིག་མིན་གཅིག་གང་ལྟར་བས་ད་ཅིག་བདེ་འཇགས་ཀྱི་འགན་འཁུར་མཁན་སོང་ར་ཡང་མ་བདེ་འཇགས་སྒང་གང་ལྟར་བས་ད་ཅིག་བདེ་འཇགས་སྒང་གང་ལྟར་བས་ད་ཅིག་ཆིངས་སོགས་དེ་གང་ལྟར་ད་སྲ་བརྟན་ཅིག་འགེལ་གྱི་ཡོད་ཡང་དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་རུང་དེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་འདྲ་བོ་ཆ་བཞག་པ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་དེ་ཨ་ནི་ཡུ་རོབ་ལ་ཞེད་ཀྱི་ཡོད་མ་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་བཤད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཡུ་རོབ་ཀྱི་ནས་ད་ཅིག་གྲ་སྒྲིག་བྱེད་ཀྱི་སོང་ར་ཨ་ནི་འཆར་གཞི་གསར་བ་ཞིག་བཏིང་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས་རྣམ་འགྱུར་དེ་ད་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བསྟན་ཤག་ད་དེ་སྤྱིར་བཏང་ཡུ་རོབ་ཀྱི་བདེ་སྲུང་དང་ཨ་ནི་ཡུ་རོབ་ཀྱི་བདེ་འཇགས་ཆེད་དུ་ཡུ་རོབ་ཁོ་རང་གིས་ཅིག་བྱེད་ཀྱི་ཡོད་བ། ཨ་ནི་ཡུ་རོབ་ཁོ་རང་གིས་ད་ཤུགས་ཤིག་རྒྱག་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས་ད་ཅིག་རྣམ་འགྱུར་སོང་ར་ཨ་ནི་དེ་འདྲ་སྐད་ཆ་ད་སྤྱིར་བཏང་ཛེ་ལན་སི་ཀི་ཁ་སང་སྔོན་མ་ཡང་བཤད་ར་བ། འོ་དེ་བཤད་པ་ནང་ལ་མདང་དགོང་དུ་ཡང་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཡིན་ཙང་ཚོ་ག་ཟེར་དེ་ད་མཐའ་མ་ཙང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་མདང་དགོང་དང་ཕར་ད་ཚེས་28ཀྱི་ཉིན་ཚོ་ལ་ད་ཨ་རི་གི་གསར་འགོད་པ་ད་ག་ཟེར་དེ་ཊ་ཀར་ཀར་སན་ལབ་འདི་རེད་གང་ལྟར་བས་གསར་འགོད་པ་ཨ་ནི་དམིགས་བསལ་དེ་གི་གསར་འགོད་པ་འདྲ་བོ་ལ་ཆ་མཚོན་པ་ན་ད་ཁ་སང་དུ་ར་ཤི་ཡའི་ནང་ལ་འགྲོ་རྗེས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ཅིག་བཅར་འདྲི་བྱེད་མཁན་དེ་རེད་གང་ལྟར་བས་ད་ཅིག་གསར་འགོད་པ་ཨ་ནི་དམིགས་སུ་བཀར་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་གང་ལྟར་ད་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་གང་ལྟར་ད་ཅིག་གསར་འགོད་པ་ཞིག་རེད་བ། འོ་ད་དེ་གསར་འགོད་པ་དེ་ངས་ད་མདང་དགོང་དུ་གསལ་བསྒྲགས་ཀྱི་བཟོས་མ་གང་ལྟར་ད་བས་ད་ཅིག་ཁྱབ་བསྒྲགས་བཟོ་ར་ཅིག་གལ་ཆེ་བོ་ཅིག་ག་རེ་བྱས་རེད། ད་རྡོག་རྡོག་གང་ལྟར་ཁོ་ཡི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བསྟན་རེད། ད་འདི་གང་ལྟར་ད་ལྟ་སྔོན་མ་ད་གང་ལྟར་ཨ་རི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་བའི་ཏན་གྱི་གཞུང་དེའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་བའི་ཏན་གཞུང་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ཅིག་ལྐོག་ཟ་བཏང་ཡིན་ཨ་ནི་ཐབས་ཤེས་མང་པོ་བྱས་བ་ཡང་མ་འཆར་གཞི་མང་པོ་ཞིག་བཏིང་ཡོད་དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཨ་ནི་ཁོ་ཡི་ཕྱི་ལོགས་ལ་བསྟན་ཡོད་དེ་རེད་གང་ལྟར་བས། འགྱུར་བ་ཞིག་གང་ལྟར་སླེབས་རེད་བ། འོ་དེ་འདྲ་གི་འགྱུར་བ་ཞིག་ལ་གཞིགས་བྱས་ད་ལྟ་མདང་དགོང་དུ་ར་ཤི་ཡའི་གཞུང་ཡང་མིན་ན་ར་ཤི་ཡའི་དེར་མཐོ་རིམ་དཔོན་རིགས་ད་གཞུང་དང་ཤར་ཕྱོགས་གང་ལྟར་ད་དེ་ར་ཤི་ཡའི་མཐོ་རིམ་གྱི་དཔོན་རིགས་ཁ་ཤས་ངོས་ནས་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱ་ལ་ཕར་ད་ཅིག་ཉེན་བརྡ་སོགས་ཅིག་ག་རེ་ད་དེ་གང་ལྟར་བའི་ཏན་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གི་ནང་ལ་སྲིད་འཛིན་སུ་ཞིག་དེར་ད་ཅིག་པུ་ཏིན་ལྐོག་ཟ་བཏང་འཆར་གཞི་བཏིང་ན་སོགས་ར་ཡང་མ་གང་ལྟར་པུ་ཏིན་ལྐོག་ཟ་འདྲ་བོ་ཞིག་གང་ལྟར་བཏང་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་བས། ལམ་པ་གཅིག་མ་གཏོགས་ཡོད་མ་རེད། ད་དེ་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་གང་ལྟར་ད་ཅིག་དམག་ཏུ་ཤོར་ཡ་འདྲ་བོ་རེད་ལབ་དེ་འདྲ་ཡང་གང་ལྟར་བས་སྡིགས་ར་བཟོ་ར་དེ་འདྲ་གང་ལྟར་ད་ཅིག་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆ་ད་དེ་ད་ལྟའི་ཆ་ལ་དཔེ་དང་ཚོ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆ་ལ་དཔེ་དང་ཚོ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་ ད་དེ་རིང་རང་ད་ལྟ་སྤྱི་ཟླ་དང་པོའི་ཚེས་30གི་ཉིན་སོགས་ལ་ད་ལྟ་ཨི་ཟི་རལ་དང་ཨ་ནི་ག་ཟེར་དེ་ད་ལྟ་ཧ་མ་སི་གཉིས་བར་ལ་ཨ་ནི་བཙོན་པ་བརྗེ་ལེན་བྱེད་ཡང་དེ་འདྲའི་གང་ལྟར་པའི་གནས་ཚུལ་གལ་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཤིང་། ད་དཔེར་ན་དེ་རིང་ད་ལྟ་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་གཟིམ་རྒྱུ་དེར་ད་ཅིག་གང་ལྟར་ཨི་ཟི་རལ་གྱི་མི་མང་ཨ་ནི་ཨི་ཟི་རལ་མི་མང་ཙམ་མ་ཡིན་ད་གང་ལྟར་ཕྱིའི་རྒྱལ་ཁབ་མི་མང་ཕལ་ཆེར་བསྡོམས་པའི་བརྒྱད་ཙམ་དེ་རིང་གང་ལྟར་ཁོང་ཚོ་ངོས་ནས་ཅིག་སླེབས་ཤིང་། ད་དཔེར་ན་ད་མི་མང་བརྒྱད་ནང་ལ་ཨ་ནི་མི་མང་གསུམ་ཨ་ནི་ཨི་ཟི་རལ་གྱི་མི་མང་དང་ཨ་ནི་མི་མང་ལྔ་ད་ཐའི་ལེན་གྱི་དེ་རིང་གང་ལྟར་ད་ཅིག་མི་སེར་ཡང་མ་གང་ལྟར་ཐའི་ལེན་གྱི་དེ་རིང་གང་ལྟར་མི་མང་འདྲ་བོ་ཞིག་གང་ལྟར་རེད་ཤག་རེད་བ། འོ་དེ་ར་བསྡོམས་པའི་གང་ལྟར་ད་ཅིག་མི་མང་བརྒྱད་ཅིག་གང་ལྟར་ད་ཅིག་ཧ་མ་སི་གིས་སླེབས། ཨ་ནི་དེ་གི་ཚབ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཨི་ཟི་རལ་གྱི་གཟུང་རྒྱུ་དེ་ར་ད་ཅིག་པེ་ལི་སི་ཐན་དང་ད་ཅིག་ཧ་མ་སི་གི་བཙོན་པ་དང་བསྡོམས་ཕལ་ཆེར་140ད་དེ་རིང་ད་ཁོང་ཚོ་ཕན་ཚུན་བར་ལ་ད་སླེབས་གྲོགས་བྱས་སོང་ར། ཡང་མ་གང་ལྟར་ཕན་ཚུན་བར་ལ་དེ་རིང་བརྗེ་ལེན་བྱས་དེ་གང་ལྟར་པའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་ད་དེ་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་གང་ལྟར་གྲོས་བསྡུར་ནང་གང་ལྟར་ཕེབས་ད་ཅིག་ཆ་རྐྱེན་མང་པོ་གང་ལྟར་ཁས་ལེན་བྱེད་ར་བ། འོ་ད་དེ་ཚོ་གང་ལྟར་ཁས་ལེན་བྱས་པ་ནང་ད་ད་ལྟའི་ཆར་ད་ལྟ་བར་དུ་གང་ལྟར་ག་ལ་གང་འཚམ་ད་ཅིག་སྤྱིར་བཏང་ད་དཀའ་ངལ་མང་པོ་འཕྲད་རེད་ན་ད་གང་ད་ལྟ་བར་དུ་ག་ལ་གང་འཚམ་ད་ཅིག་ཡག་པོ་འདྲ་འགྲོ་གི་ཡོད་ཡང་དེ་འདྲ་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཡོད། ད་ནི་ད་དེ་རིང་དེ་ལྟ་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་མི་མང་དང་དེ་ཡིན་སྤྱིར་བཏང་ཕྱིའི་རྒྱལ་ཁབ་དང་མི་མང་ག་ལ་གང་འཚམ་ད་མང་པོ་འདྲ་བོ་བརྒྱད་ལ་ནི་ག་ལ་གང་འཚམ་སླེབས་ར་བ། འོ་དེ་འདྲ་སླེབས་ད་ད་རུང་དེ་ལྟ་གང་ལྟར་ཁོང་ཚོ་གི་གཟིམ་རྒྱུ་གི་ད་ཨི་ཟི་རལ་གྱི་མི་མང་ཟེར་བ་ཡང་མ་གང་ལྟར་ད་རུང་ཁ་ཤས་བས་ཁ་ཤས་ལ་འདུག་ར། འོ་དེ་ཚོ་ད་རུང་ལམ་སང་བས་ཁོང་ཚོ་སླེབས་མ་ཡིན་པ་ཨ་ནི་དེ་ཚོ་སླེབས་ན་རྡོག་རྡོག་གང་ལྟར་ཅིག་ག་ས་ད་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་མ་བྱས་སྔོན་ལ་ཨ་ནི་དེ་ཚོ་སླེབས་མི་བས་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་དེ་གང་ལྟར་དེ་རུ་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཧ་མ་སི་ག་རེ་བཤད་རེད་ཟེར་ན་ཨ་ནི་ཁོང་ཚོ་གི་སེམས་བཞག་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཚང་མ་སྡེབ་གཅིག་ལ་སླེབས་ཤག་ན་ཨ་ནི་དེ་གི་རྗེས་ལ་ཨི་ཟི་རལ་གྱི་ནས་འགོ་ནས་ད་ཅིག་གྷ་ཟ་ལ་དམག་རྒྱག་གི་ཉེན་ཁ་ཡོད་ཟེར་བ། འགོ་ནས་གང་ལྟར་ཧ་མ་སི་ལ་དཀའ་ངལ་འཕྲད་ཉེན་ཁ་ཅིག་གང་ལྟར་ཁོ་རང་བཞིན་གྱི་ཡོང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཧ་མ་སི་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་དེ་འདྲ་བྱས་ཡོད་ཡང་དེ་འདྲའི་གནས་ཚུལ་འདྲ་ཅིག་ཐོན་བསྡད་ཡོད། ད་དེ་མཉམ་དུ་ང་ཚོ་ཁ་གསལ་དེ་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་གྲོས་བསྡུར་བྱས། ཨ་ནི་དེ་གྲོས་བསྡུར་བྱས་ལ་ད་ཁོ་ཚོ་བས་ད་ཅིག་བང་རིམ་འདྲ་བ་གསུམ་གྱི་གང་ལྟར་ད་ཅིག་ལ་འགྲོ་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོ་བས་གྲོས་བསྡུར་བྱས་ར་བ། འོ་དེ་གྲོས་བསྡུར་བྱས་ན་ད་གང་ལྟར་བང་རིམ་དང་པོ་དེ་ད་ག་ལ་གང་འཚམ་བས་ད་ཅིག་མཇུག་སྒྲིལ་འགྲོ་ཟེར་བ་ཡང་མ་ག་ལ་གང་འཚམ་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ལེགས་གྲུབ་བྱུང་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་བབ་ཅིག་འཕྲད་ནས་ད་ད་ལྟའི་ཆར་ད་ད་ལྟའི་མ་གང་ལྟར་ད་སང་ཉིན་གནངས་ཉིན་སོ་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་བང་རིམ་གཉིས་པ་དེ་ག་འདྲ་ལག་ལེན་བྱས་རེད། ཨ་ནི་བང་རིམ་གཉིས་པ་ནང་ལ་ཨ་ནི་ཕན་ཚུན་གཉིས་བར་ལ་དེ་རེད་ད་ཅིག་ཁ་ལོ་ད་བཙོན་པ་བརྗེ་རེས་བྱས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ཁས་ལེན་བྱས་ན་གང་ལྟར་མང་པོ་ཞིག་གང་ལྟར་ལག་ལེན་བསྟར་བ། འོ་དེ་ཚོ་ག་འདྲ་ལག་ལེན་བསྟར་ཡིན་ལ་ཉིན་གང་ལ་ཨ་ནི་ཁོ་ཚོ་གྲོས་བསྡུར་བྱས་མེད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་བང་རིམ་གཉིས་པ་སླེབས་སྐབས་སུ་ད་རྦད་དེ་གང་ལྟར་དམག་མཚམས་བཞག་ཡང་མེད་ན་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱས་དེ་རིང་གང་ལྟར་བས་ད་ཅིག་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཡོང་གི་རེད་བ། འོ་དེའི་སྒང་ལ་ད་ད་ལྟའི་ཆར་ཁོང་ཚོ་ཅིག་གྲོས་བསྡུར་ཅིག་གང་ལྟར་བྱེད་འགོ་བཙུགས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་མདང་དགོང་ད་ཕལ་ཆེར་ད་ཚེས་29གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་རེད་ད་དེ་གང་ལྟར་ད་སྔོན་མ་དེ་ད་2023གི་ཨ་ནི་སྤྱི་ཟླ་10པའི་ད་ཚེས་7གི་ཉིན་ཚོ་ལ་ད་ཧ་མ་སི་ངོས་ནས་ཨ་ནི་ཚུར་ཨི་ཟི་རལ་གང་ལྟར་བས་ད་ཅིག་གློ་བུར་གྱི་བཙན་འཛུལ་གློ་བུར་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེའི་དཀའ་ངལ་དེ་སྤྲད་ཚར་རྗེས་ནས་ཨ་ནི་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་གང་ལྟར་བས་དམག་རྒྱག་སོང་ཡང་མ་གང་ལྟར་ཁོ་ཚོ་བས་ད་རྙོག་དྲ་མང་པོ་ཞེ་པོ་ཅིག་གང་ལྟར་བྱུང་རེད་བ། འོ་དེ་འདྲ་རྙོག་དྲ་བྱུང་བ་ལ་བརྟེན་བྱས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་མི་མང་མང་པོ་ཡང་མ་གང་ལྟར་ད་ཅིག་དེ་འདྲའི་ཁ་ཆེ་གི་སློབ་ཕྲུག་དང་མང་པོ་ཞེ་པོ་ཅིག་ངོས་ནས་ངོ་རྒོལ་ཁ་ལོ་ད་བས་ཁ་ལོ་སྐད་འབོད་ཞེ་པོ་བྱས། ཨ་ནི་སྐད་འབོད་བྱས་ཙམ་མ་ཡིན་པ་ད་ག་ད་དེའི་སྐབས་སུ་ཁོ་ཚོ་མང་པོ་ཞེ་པོ་ཞིག་ཏིག་ཙམ་ད་ཧ་མ་སི་ལ་རྒྱབ་སྐྱོར་བྱས་ཟེར་བ་ཡང་མ་ད་ཧ་མ་སི་ལ་དེར་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། དེར་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་སྔོན་མ་ད་གང་ལྟར་བས་ད་ཅིག་ད་སྐད་འབོད་རྒྱག་མཁན་གྱི་སློབ་ཕྲུག་དེ་སུ་སུ་རེད་ཟེར་བ། དམིགས་སུ་བཀར་བྱས་ད་དཔེར་ན་ཨ་རི་གི་ད་ང་ཚོ་མཐོ་སློབ་དེ་འདྲ་ཀོ་ལོམ་པི་ལབ་མཁན་ཚོ་ར་འདི་ཙམ་མ་ཡིན་པ་གང་ལྟར་ད་དེ་སྐབས་སུ་མཐོ་སློབ་མང་པོ་གང་ལྟར་ཅིག་སྐད་འབོད་རྒྱག་ཟེར་བ། འོ་ད་དེ་གི་རིགས་དེ་ད་ལྟའི་ཆར་ལ་ད་ཌོ་ནལ་ཁྲོམ་གྱིས་རྩ་ཡག་གི་ཐབས་ཤེས་ཨ་ནི་རྩ་ཡག་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་ཨ་ནི་ཨ་རི་ནས་གང་ལྟར་ཕུད་ཡས་ཡིན་པ་དེ་རེད། གང་ལྟར་བས་ཡང་གནས་ཚུལ་དེ་རེད། གང་ལྟར་ཅིག་དེ་ཨ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་གསལ་དེ་ད་ཁོང་ཚོ་ཡོད་རྒྱུ་དེ་ཕུད་ཡས་ཙམ་མ་ཡིན་པ་ད་དེ་གི་རྗེས་ལ་ད་ལྟ་ཏིག་ཧ་མ་སི་ལ་ཉེ་བོ་བྱེད་མཁན་ཟེར་བ་ཡང་མ་གང་ལྟར་ཧ་མ་སི་འབྲེལ་བ་ཡོད་རྒྱུ་དེ་རེད། གང་ལྟར་བས་ད་ཅིག་ཨ་རི་ནང་ལ་དེ་རེད་ད་སློབ་སྦྱོང་བྱེད་ག་ཡོང་མཁན་ཡིན་ན་ཨ་ནི་ཁོང་ཚོ་ལ་གང་ལྟར་ད་དེ་ག་རེ་ཟ་བི་ཟ་དེ་སྤྲད་མིན་པའི་དེ་རེད། ཡང་གང་ལྟར་བས་གསལ་བསྒྲགས་ཟེར་བ་ཅིག་གང་ལྟར་བྱེད་རོགས། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་ཨི་ཟི་རལ་ལ་རྒྱབ་སྐྱོར་ཞིག་དང་ཡང་མིན་ན་ གང་ལྟར་ཧ་མ་སི་དང་གང་ལྟར་ཁོང་ཚོ་ལ་ཕར་ཁོ་ཡི་ད་ཅིག་ཁ་གཏད་བཅག་ད་གང་ལྟར་ཕར་ཏག་ཏག་བཟོ་སྟངས་ཅིག་རེད་བ། འོ་ད་འདི་ག་ལ་གང་འཚམ་ཕར་ཞེད་སྣང་བཟོ། ཨ་ནི་ག་ལ་གང་འཚམ་ད་ཚད་མཐོ་འགྲོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ག་ཟེར་དེ། ད་ལྟ་ཌོ་ནལ་ཊམ་གྱིས་ནས་ཨ་ནི་ཁོང་ཚོ་པའི་ལའིན་ད་དེ་རྦད་དེ་ཡང་ཌོ་ནལ་ཊམ་གྱིས་དེ་རྦད་དེ་ད་ཅིག་ཁ་ལོ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་བྱས་ཙམ་མ་ཡིན་པ། ད་སྤྱིར་བཏང་དེའི་སྐབས་སུ་ད་ལྟ་དེ་ཨ་རིའི་ནང་ལ་ཡོད་རྒྱུ་གི་སློབ་ཕྲུག་ཁ་ཤས་ངོས་ནས་ད་ལྟ་ཏིག་ནོར་ཡོད་ཡང་དེ་འདྲའི་ག་ད་ཕར་གནས་ཚུལ་ཐོན་གྱི་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་ཙམ་མ་ཡིན་པ་ཕྱིའི་རྒྱལ་ཁབ་མང་པོ་ནང་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་ལ་བཙན་འཛུལ་བྱས། ཨ་ནི་གྷ་ཟ་ནང་ལ་གཏོར་སྐྱོན་བཏང་དང་ག་ད་ཕར་ངོ་རྒོལ་དང་ག་ད་ཕར་ད་ཅིག་སྐད་འབོད་ཞེ་པོ་ཅིག་ག་ད་ཅིག་བརྒྱབ་སོང་། ད་དེ་ཚོ་ད་ག་ད་འགྲིག་གི་ཡོད་བ། ད་ག་ད་ཨ་རི་གི་ནང་ལ་ཡོད་རྒྱུ་གི་ཨ་ནི་མཐོ་སློབ། ཨ་རི་གི་དེ་རེད། ད་མཐོ་སློབ་ཁ་ཤས་ནང་ཡོད་རྒྱུ་གི་ད་དེ་རེད། ག་ད་སློབ་ཕྲུག་སུ་རང་ཡིན་མ་ག་ད་ཕྲུ་གུ་ཁ་ཤས་ངོས་ནས་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ལ་དམག་དེ་མ་བརྒྱབ་སྔོན་ལ་ཡང་མ་ག་ད་གྷ་ཟ་ནང་ལ་གཏོར་སྐྱོན་དེ་མ་བཏང་སྔོན་ལ་ཁོང་ཚོ་རྦད་དེ་སྐད་འབོད་དང་ངོ་རྒོལ་དང་རྒྱབ་བྱས་ནི་རྦད་དེ་ཨི་ཟི་རལ་ངོ་རྒོལ་བཟོ་ཡང་མ་ག་ད་ཧ་མ་སི་ལ་ད་གདུང་སེམས་མཉམ་སྐྱེད་དེ་བྱེད་ཀྱི་འདུག་ཟེར། ད་དེ་ཡང་དཔེར་ན་ཧ་མ་སི་ངོས་ནས་ཚུར་ཨི་ཟི་རལ་ལ་དཀའ་ངལ་སྤྲད་དེ་2023གི་ཨ་ནི་སྤྱི་ཟླ་10པའི་ཚེས་7གྱི་ཉིན་དེ་ལ་གང་ལྟར་ཆར་བ་འོ་དེར་སོང་ཙང་ཨ་ནི་ཚེས་8ཀྱི་ཉིན་སུ་ད་ལ་ཨི་ཟི་རལ་གྱི་དམག་མི་ལམ་སང་གྷ་ཟ་འགྲོ། ལམ་སང་ད་རྦད་དེ་ཅིག་གོ་དེ་ཅིག་གང་ལྟར་ད་འགྲོ་ཡ་ད་འགྲོ་རེད་ན་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་གལ་ཆེ་དུ་ཡིན་རོ། འོ་དེར་སོང་ཙང་ད་ལྟ་ཨ་རི་གི་ནང་ལ་ད་སློབ་ཕྲུག་ཁ་ཤས་ངོས་ནས་ཚེས་8ཀྱི་ཉིན་སུ་ལ་རྦད་དེ་ལམ་སང་ད་སྐད་འབོད་རྒྱབ་ཡང་མར་གང་ལྟར་ཕར་ཡི་གེ་སོགས་ན་བྲིས་བྱས་ནི་རྦད་དེ་ཧ་མ་སི་ལ་གང་ལྟར་རྒྱབ་སྐྱོར་དེ་འདྲ་གང་ལྟར་བྱེད་ཐུབ་རོ། འོ་དེར་སོང་ཙང་དེ་གི་རེད་དེ་ད་གང་ལྟར་ཟིན་བྱས་གང་ལྟར་རྦད་ད་ཅིག་པི་ན་འགྲིག་གི་རེད་དོ། དེ་རིང་ཡང་ཕར་གང་ལྟར་བསམ་ཚུལ་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་ཚོ་ད་རྡོག་རྡོག་གང་ལྟར་ད་ཅིག་སྤྱིར་བཏང་ཨ་རི་དེ་གང་ལྟར་དམངས་གཙོ་གི་རྒྱལ་ཁབ་ནི་དམངས་གཙོ་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ག་རེ་བཤད་བཤད་ག་རེ་བྱེད་ཆོག་ཆོག་ད་གང་ལྟར་ཅིག་དེ་འདྲས་ཀྱི་ད་སྡིངས་ཆ་དང་དེ་འདྲས་གང་ལྟར་ས་ཆ་ཅིག་ད་ཡོད་རེད། དེ་ཡིན་ན་ད་གང་ལྟར་ཌོ་ནལ་ཊམ་སྐོར་ལ་དེ་འདྲ་བོ་ཚོ་ད་ལས་སླ་པོ་བྱེད་ཐུབ་པའི་ཏིག་ཙམ་ད་ཁག་པོ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ད་དང་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ཚོ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་གང་ལྟར་ཌོ་ནལ་ཊམ་ཁོ་རང་ད་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ལ་ད་ཨ་རིའི་ནང་ལ་ད་ཨ་རིའི་ནང་སྲིད་དང་ཕྱི་སྲིད་ཀྱི་ནང་ལ་ཨ་ནི་ཁོ་གི་འགྱུར་བ་ག་རེ་ག་རེ་བཏང་། ད་འདི་གི་འགྱུར་བ་དང་ད་ག་འགྱུར་བ་དང་མ་ཡིན་པ་རྦད་དེ་ཏིག་ཙམ་ད་ག་ལོ་འགྱུར་བ་ཤུགས་ཆེ་བོ་ཟེར་བ། ཨ་ནི་གང་ལྟར་རྦད་དེ་འགྱུར་བ་དེ་ཚད་མཐོ་བོ་དེ་ར་གང་ལྟར་མང་པོ་ཞེ་པོ་ཞིག་བཏང་བ་དེ་རེད། གང་ལྟར་གནས་ཚུལ་དེ་ར་གང་ལྟར་ཐོན་གྱི་རེད་བ། འོ་དེ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཡང་དེ་རིང་དེ་ལྟར་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་དང་པོ་དེ་ལ་ད་ཌོ་ནལ་ཊམ་གྱིས་ནས་ད་ཐག་བཅད་ཀྱི་ཟེར་བ་ཡང་མ་གང་ལྟར་འགྱུར་བ་གལ་ཆེ་དེ་ག་རེ་བཏང་ཟེར་ན། ད་འདི་ཨ་རི་གི་ནང་ལ་ཡོད་ཀྱོག་གི་ཡིག་ཆ་ཏག་ཏག་མེད་ཀྱོག་གི་སྐྱབས་བཅོལ་བ་ཡང་མ་གང་ལྟར་བས་ད་ཅིག་ཁྲིམས་དང་འགལ་བའི་སྐྱབས་བཅོལ་བ་ག་ལ་གང་འཚམ་མང་པོ་རེད་བ། འོ་ད་དེའི་རིགས་དེ་གང་ལྟར་སྤེལ་ཏེ་ཞེ་པོ་ཅིག་པའི་ཚད་མཐོ་བོ་རེད་ཤག་ལོ། ད་སྤྱིར་བཏང་སྤེལ་རིགས་ད་སྔོན་མ་གང་ལྟར་ཨ་རིའི་སྲིད་འཛིན་ཁ་ཤས་བྱས་རེད། དེ་ནས་ད་གང་ལྟར་ཌོ་ནལ་ཊམ་བྱས་ཏེ་རྦད་དེ་ཞེ་པོ་གང་ལྟར་ད་དེ་རྦད་དེ་ལོགས་ཀ་ཞེ་པོ་ཅིག་གང་ལྟར་ཚད་མཐོ་འདུག་ལོ། ད་དཔེར་ན་དེ་ད་མདང་དགོང་དུ་ཨ་ནི་ཨ་རི་གི་དམག་མི་དང་ད་དམག་མི་དང་མ་སོང་ད་ཨ་རི་གི་ཉེན་རྟོག་པ་དེ་ཚོ་ད་ཨ་རི་གི་མངའ་སྡེ་འདྲ་མ་འདྲ་བཙུགས་བྱས་ཞེ་པོ་ཟིན་གྱི་འདུག་བ། རེད་བ། ཨ་ནི་དེ་འདྲ་ཟིན་མེད་ཙམ་མ་ཡིན་པ་ད་མདང་དགོང་དུ་ཕལ་ཆེར་ད་ཚེས་29གི་ཉིན་སུ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཟེར་ད་དེ་ད་སྔོན་མ་ད་2003གྱི་སྐབས་སུ་ད་ཨ་རི་གི་ངོས་ནས་ཨ་ནི་ཨི་རག་ལ་དམག་རྒྱག་གི་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་གི་ནས་དེ་ད་ཅིག་དྲག་ཆས་ཚོགས་པ་སུ་རེད་མ་གང་ལྟར་རྦད་དེ་མི་ཞེད་སྣང་ཚོ་མང་པོ་ཞེ་པོ་ཞིག་གང་ལྟར་ཟིན་རེད་བ། ཨ་ནི་དེ་ཟིན་མེད་ཙམ་མ་ཡིན་པ་ད་གང་ལྟར་ཁོ་ཚོ་ཡང་བས་ད་ཁ་ལོ་ཁྲིམས་ཆད་བཏང་ས་ཟེར་བ། ཨ་ནི་ཁོ་ཚོ་ཉར་ས་དེ་འདྲའི་གང་ལྟར་བས་བཙོན་ཁང་ཞེད་སྣང་ཚ་པོ་ཅིག་ཡོད་བ། ད་ང་ཚོ་དེའི་གང་ལྟར་ཕལ་ཆེར་ད་ཁུ་པ་ལབ་མཁན་རྒྱལ་ཁབ་དེ་ཡོད་བ། ད་དེའི་དཔེར་ན་བཙོན་ཁང་དེ་མིང་ལ་གོན་ཊ་མོ་ནོ་བེ་ལབ་དེ་གང་ལྟར་བཙོན་ཁང་ཞེད་སྣང་ཚ་པོ་རེད་བ། འོ་དེ་གི་བཙོན་ཁང་དེ་ད་སྒོ་ནས་སྒོ་ཕྱེ་བའི་སྐད་ཆ་བཤད་ཡོད་རེད། ད་སྒོ་ཕྱེ་ཙམ་མ་གང་ལྟར་ད་དེའི་ནང་ལ་རྦད་དེ་བཙོན་པ་ཁྲི་གསུམ་དང་དེའི་ནང་བཞག་ཡོད་ན། ད་དུང་བཤད་ན་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཌོ་ནལ་ཊམ་གྱི་ལབ་ཡ་བྱས་ན་ཨ་ནི་ཨ་རི་གི་ནང་ལ་ཁྲིམས་འགལ་གྱི་གང་ལྟར་ཁྲིམས་འགལ་ཡོད་གང་ལྟར་མི་ཞེད་སྣང་ཚ་པོ་ཨ་ནི་གང་ལྟར་བས་ད་ཅིག་ནག་ཉེས་ཤུགས་ཆེ་བོ་ཀྱང་མི་ཡོད་རྒྱུ་གང་མི་མང་པོ་ཞེ་པོ་ཞིག་ད་ཨ་རི་ནང་ཡོད་གང་ལྟར་ཁོས་དེ་འདྲའི་གང་ལྟར་བས་ཟེར་ར་ཅིག་རེད་བ། འོ་དེ་གི་རེད་དུ་ཟིན་བྱས་ཨ་ནི་དེ་གི་བཙོན་ཁང་ནང་ལ་བཞག་ག་ཡིན་དེ་འདྲའི་གང་ལྟར་ཁོས་གསལ་བསྒྲགས་ལྟར་བྱས་ཡོད། ད་དེ་ཤུགས་ལ་ད་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་གི་ད་ཡིག་ཆ་མེད་རྒྱུ་སྐྱབས་བཅོལ་བ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁྲིམས་དང་འགལ་ཡོད་གང་ལྟར་མི་མང་པོ་ཞིག་རེད་བ། འོ་དེ་ཚོ་གང་ལྟར་བས་དེ་རྩ་བ་ནས་ཐར་པ་བཏང་མིན་པའི་དེ་འདྲའི་གང་ལྟར་ཁོས་བས། ད་འཆར་གཞི་བཏིང་གི་ཡོད་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་ཅིག་གང་ལྟར་ཅིག་ཟིན་གྱི་འདུག་ད་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཌོ་ནལ་ཊམ་གྱི་ངོས་ནས་ད་དེ་ད་བཙོན་ཁང་དེ་སྒོ་ནས་བེད་སྤྱོད་བྱེད་ཡིན་ལབ་མཁན་གྱི་དཔེར་ན་བཙོན་ཁང་དེ་འདྲ་ལ་ཆ་མཚོན་པ་ན། དེ་གི་བཙོན་ཁང་དེ་དང་འབྲེལ་བའི་ཐོག་ནས་ཨ་རི་ལ་སྐྱོན་བརྗོད་བྱེད་མཁན་ག་ཚོད་ཡོད་རེད། ད་དེའི་སྐབས་སུ་ད་ ད་ཨ་རི་གི་གཟིམ་རྒྱུད་ཀྱི་ད་བཙུན་པ་མང་པོ་དེའི་ནང་བཞག་ཡ་ཨ་ནི་བཞག་ཡ་ཙམ་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་མནར་གཅོད་བཏང་སྟངས་ཅིག་རེད་བ། འོ་དེ་ཚོ་རྦད་དེ་ཚད་ལས་བརྒལ་བ་གང་ལྟར་རྦད་དེ་མི་སྤྱོད་ལས་བརྒལ་བའི་བྱེད་སྟངས་དེར་བྱུང་ཤག་ལ་རེད་བ། འོ་དེ་རེད་ནས་རྦད་དེ་གང་ལྟར་དཀའ་ངལ་མང་པོ་ལ་གཞིགས་བྱས་ཨ་ནི་དེ་གི་བཙོན་ཁང་དང་འབྲེལ་བའི་ཐོག་ནས་ཨ་རི་ལ་སྐྱོན་བརྗོད་ཞེ་པོ་བྱས་ཡོད་རེད། ཨ་ནི་ཨ་རི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་ཨ་རི་གི་སྲིད་འཛིན་མང་པོ་གི་ངོས་ནས་ཨ་ནི་དེ་གི་བཙོན་ཁང་དེ་སྒོ་རྒྱག་ཡ་ཐབས་ཤེས་མང་པོ་བྱས་རེད་བ། ད་ཡིན་ན་ཕལ་ཆེར་ད་ལྟ་བར་དུ་སྒོ་ཕལ་ཆེར་ད་ཅིག་བརྒྱབ་ཐུབ་ཡོད་ས་མ་རེད་བ། ཨ་ནི་ད་ད་ལྟའི་ཆར་སྒོ་རྒྱག་ཐུབ་ཡ་ཚབ་ལ་སྒོ་ནས་སྒོ་ཕྱེ་བྱས་ཨ་འདི་ནས་བཙོན་པ་བྱས་སྐད་ཆ་ཅིག་གང་ལྟར་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་ངོས་ནས་དང་པོ་ད་སྔོན་མ་གང་ལྟར་ཁོ་རང་ད་ཅིག་འོས་བསྡུ་སྐབས་སུ་བས་ད་ཅིག་ཁྱབ་བསྒྲགས་བྱས། ཨ་ནི་འོས་བསྡུ་སྐབས་སུ་གང་ལྟར་ཁས་ལེན་བྱས་པ་ནང་ལྟར་གྱི་དངོས་གནས་ཚུལ་ལག་ལེན་ལ་རྦད་དེ་ད་ཞེ་པོ་ཅིག་དམ་པོ་ཞེ་པོ་ཅིག་ད་ཤུགས་ཆེ་བོ་ཅིག་གང་ལྟར་བསྟན་གྱི་འདུག་ར། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་དེ་འདྲའི་གི་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་རེད། ད་གང་ལྟར་ཨ་རི་གི་ད་ནང་སྲིད་དང་ད་ཕྱི་སྲིད་ལ་དེ་འདྲའི་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་རེད་བ། འདི་ད་ང་ཚོ་འགྱུར་བ་གལ་ཆེ་གཉིས་པ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཨ་རིའི་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་ཞེ་པོ་བྱེད་ཀྱི་འདུག་ད་དེ་གི་རོགས་སྐྱོར་ད་ལྟ་རྦད་དེ་དཔལ་འབྱོར་ཙམ་མ་ཡིན་པར་འཕྲོད་བསྟེན་དམག་གང་ཅི་དང་རོགས་སྐྱོར་ཞེ་པོ་ཞིག་གང་ལྟར་བྱེད་རེད་བ། འོ་དེ་གི་རོགས་སྐྱོར་བྱས་ཚང་མ་ཉི་མ་90་རིང་ལ་ཚང་མ་བཀག་ཚར་འདུག་བ། ད་འདི་ན་དཔེ་དམིགས་བསལ་བ་གཉིས་བཞག་རེད། ཁ་ས་དེ་ཨི་ཟི་རལ་དང་ཨི་ཇིབ་གཉིས་ལ་ཁོ་གཉིས་ལ་གང་ལྟར་ཨ་རིས་གང་ལྟར་དམག་གང་ལྟར་རྒྱབ་སྐྱོར་བྱེད་རེད་བ། འོ་དེ་མུ་མཐུད་བཏང་ཡོད། འདི་ཕལ་ཆེར་ཡུཀ་རེན་ལ་གང་ལྟར་བཏང་ཡོད་རེད་བ། འོ་དེ་མ་གཏོགས་ད་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གང་ལྟར་ཨ་རི་གི་ཉེ་བོ་ག་རེ་མོ་ག་རེ་ན་ཚང་མ་ཉི་མ་90་རིང་བཀག་གིན་ལ་རེད་བ། འོ་ཚོ་ད་དང་པོ་དེ་ལ་དེ་འདྲའི་གང་ལྟར་དཔེ་ད་ཅིག་ཐག་གཅོད་གལ་ཆེ་བོ་བྱེད་ཀྱི་ཡོད། ད་དེ་དཔེར་ན། ཉི་མ་90་བཀག་ཡ་དེ་རིགས་ཀྱི་ཐག་གཅོད་བྱེད་ཡ་ཐོབ་ཐང་དེ་སྤྱིར་བཏང་ཨ་རིའི་རྩ་ཁྲིམས་ལ་ལྟ་ན་ཌོ་ནལ་ཊམ་ཡང་གང་ལྟར་སྲིད་འཛིན་ལ་དེ་རིགས་ཀྱི་ཐོབ་ཐང་དེ་ཡོད་མ་རེད། དེ་ལས་ལྡོག་སྟེ་དེ་གི་ཐག་སྲིད་འཛིན་གྱི་དེ་གང་ལྟར་བཀག་ཡ་རེ་བ་ཞུ་ཡ་ཙམ་ཅིག་མ་གཏོགས་དེ་བཀག་ཡ་ཐོབ་ཐང་ངོ་མ་དེ་བཀག་ཡ་དབང་ཆ་ངོ་མ་དེ་ཨ་རི་གི་གྲོས་ཚོགས་ལ་གང་ལྟར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གྲོས་ཚོགས་ཀྱི་དབང་ཆ་དེ་ཌོ་ནལ་ཊམ་གྱིས་གང་ལྟར་དབང་ཆ་བེད་སྤྱོད་བྱས་བྱས་དེ་ལམ་སང་བཀག་ཡ་གང་ལྟར་ཅིག་འགྲིག་གི་ཡོད་མ་རེད། ད་དཔེར་ན་འགྲིག་གི་མེད་པ་དེ་ད་མདང་དགོང་དུ། ད་ཨ་རི་གི་དེར་ད་ཅིག་གྲོས་ཚོགས་གོང་མ་ནང་ལ་ཡོད་རྒྱུ་གི་ད་དམངས་གཙོ་ཚོགས་པ་གི་ད་མི་གལ་ཆེ་བོ་ད་ཅག་ཤུ་མར་ལབ་མཁན་ཚོ་ངོས་ནས་ཌོ་ནལ་ཊམ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད་དོ། ད་གང་ལྟར་དེ་རྩ་བ་ཉིད་འགྲིག་གི་མེད་པ་དེ་གང་ལྟར་རྦད་དེ་ཁྲིམས་དང་འགལ་རྒྱུ་རེད་ཟེར་བ། འོ་དེར་སོང་དེ་ལ་གཞིགས་པའི་གང་ལྟར་རྦད་ད་ཅིག་གང་ལྟར་ཞུ་གཏུག་རྒྱག་གི་ཡིན་མ་དེ་ལ་གཞིགས་པའི་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཁོང་ཚོས་ཅིག་བྱས་མེད་དེ་གང་ལྟར་སྐད་ཆ་མང་པོ་བཤད་ཡོད་དོ། ཨ་ནི་དེ་ད་ལྟ་དེ་དམངས་གཙོ་ཚོགས་པའི་འགོ་ཁྲིད་ཅག་ཤུ་མར་ཙམ་མ་ཡིན་པ། ད་དམངས་གཙོ་ཚོགས་པའི་འོག་ལ་ཡོད་རྒྱུ་ཕལ་ཆེར་མངའ་སྡེ་32་ཟེར་མཁན་ནས་ཨ་ནི་དེ་གི་ད་ལྟ་ད་ཅིག་ཁ་ལ་ང་ཚོ་རོགས་སྐྱོར་བཀག་ཡ་དེ་སྒང་ལ་ཞུ་གཏུག་རྒྱག་ཡ་མེད་དེ་གང་ལྟར་ད་གནས་ཚུལ་དེང་གི་རེད་བ། འོ་དེ་ར་དང་ཏོག་ཏོག་གང་ལྟར་དང་པོ་དེ་ལ་ཌོ་ནལ་ཊམ་གྱིས་དེ་འདྲའི་བཀག་ཡ་དེ་ཡང་རྦད་དེ་ཐག་གཅོད་གལ་ཆེ་བོ་ཨ་ནི་དེ་ཞེ་པོ་ཞིག་གང་ལྟར་ལོགས་ཀ་ཆགས་ལ་རེད་བ། དེར་སོང་ད་དང་པོ་དེ་ད་གཉིས་པ་དེ་ཆགས་ཨ་ནི་དེ་ཡིན་ད་གསུམ་པ་དེ་ད་ད་ལྟའི་ཆར་ད་ཌོ་ནལ་ཊམ་ཁོ་རང་དེ་ད་གཞུང་ནང་ལ་བཀའ་བློན་ཁ་ཤས་བདམས་རེད་བ། འོ་དེ་ན་གང་ལྟར་བཀའ་བློན་ཁ་ཤས་ཞེ་པོ་རྙོག་དྲ་ཆེ་བོ་དེ་རེད་ཡོད་རྒྱུ། ད་དཔེར་ན་ད་མདང་དགོང་དེ་བར་ང་ཚོ་ཁ་ཟེར་དེ་ཌོ་ནལ་ཊམ་དེར་ད་ཅིག་ཌོ་ནལ་ཊམ་ཁོ་རང་གཞུང་གི་དེར་འཕྲོད་བསྟེན་ལས་ཁུངས་ཀྱི་ད་བཀའ་བློན་དང་པོ་ར། འོ་དེ་བཀའ་བློན་དེ་ལ་ཕེབས་ད་ཨ་རིའི་དེར་ད་ཅིག་གྲོས་ཚོགས་ཚོགས་མི་ངོས་ནས་དྲི་བ་དྲིས་སྐབས་སུ་ཨ་ནི་ཁོ་ལན་རྒྱག་མ་ཐུབ་སོང་། ད་དཀའ་ངལ་མང་པོ་འཕྲད་ཡོད་འདུག་ད་དཔེར་ན་ད་ལྟ་ཌོ་ནལ་ཊམ་གྱི་གདམ་རྒྱུ་གི་འཕྲོད་བསྟེན་བཀའ་བློན་འདྲ་བོ་ཆ་བཞག་ན་ཨ་ནི་སྔོན་མ་ཁོ་ཡི་གང་ད་ཅིག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྐད་ཆ་ཁྱད་མཚར་མང་པོ་ལབ་རེད། ད་དཔེར་ན་ལབ་ཡ་ལ་ད་དཔེར་ན་ག་རེ་ཟེར། སྔོན་མ་འདི་ནད་ཡམས་ཡོང་སྐབས་སུ་ད་དེའི་སྐབས་སུ་ང་ཚོ་སྨན་ཁབ་དེ་རྒྱག་དགོས་སྐད་ཆ་མང་པོ་བཤད་སོང་། ཨ་ནི་སྨན་ཁབ་དེ་གང་ལྟར་ཕན་ཞེ་པོ་ཐོགས་ཀྱི་ཡོད་དེ་གང་ལྟར་བས་གནས་ཚུལ་དེ་རེད་བ། འོ་དེའི་སྐབས་སུ་ཁོས་སྐད་ཆ་ག་རེ་བཤད་ན་སྨན་ཁབ་ཀྱིས་ཕན་ཐོགས་ཀྱི་མ་རེད་ཟེར། ཨ་ནི་སྨན་ཁབ་ལ་ཡིད་ཆེས་ཁོ་ན་བྱས་ན་འགྲིག་གི་མ་རེད། དེ་རིང་གང་ལྟར་ཁོས་སྐད་ཆ་མང་པོ་བཤད་ཡོད་དེ་གནས་ཚུལ་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་གང་ལྟར་མི་དེ་ཅིག་འཇོན་གྱི་མེད་ཡོད་དེ་རིང་གང་ལྟར་བས་གནས་སྟངས་ཤིག་ཅག་ཨ་ནི་དེ་ད་མ་འགྲིག་གི་མེད་ཡོད་དེ་རིང་ཡང་བས་རྙོག་དྲ་མང་པོ་སླེབས་རེད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་ད་རུང་གང་ལྟར་ད་བཀའ་བློན་ཁ་ཤས་ཤིག་གང་ལྟར་རྙོག་དྲ་ཆེ་བོ་གང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་གི་གདམ་སྟངས་ད་ག་ཚོད་ལ་ཡང་གང་ལྟར་བས་ད་ཅིག་འགྱུར་བ་ཁྱད་མཚར་བཏང་གི་བཟོ་ར་ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་སྔར་དང་མ་ཡོང་སྔར་དང་མ་འདྲ་བ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་ཡང་དེ་ཚོད་དཔག་བྱེད་མཁན་དེ་གང་ལྟར་ཡོང་གི་རེད་བ། འོ་དེར་སོང་ཙང་ད་གང་ལྟར་བས་ཐག་བཅད་འདྲ་བོ་རེད་ཡང་དེ་ད་འགྱུར་བ་གལ་ཆེ་གསུམ་པ་དེ་དེ་ཆགས་ཡོད་རེད་བ། ད་དེ་མཉམ་དུ་བཞི་བ་དེ་ད་ཁ་སང་དེ་བར་གང་ལྟར་ད་ཅིག་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་དང་རོགས་ན་དཔེར་ན་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འཛམ་གླིང་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ཚུར་འཐེན། ཨ་ནི་དེ་ལྟར་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་འཕྲོད་ཁ་སང་ཚོ་དེ་ཁོར་ཡུག་དང་འབྲེལ་བའི་དེ་ཚོགས་པ་གལ་ཆེ་དེ་ཨ་རི་འཐེན་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཐག་གཅོད་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་བྱས་རེད་བ། འོ་དེ་འདྲའི་གང་ལྟར་ད་བས་གནས་སྟངས་མང་པོ་ཞིག་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ནས་བདུན་ཕྲག་གཉིས་ཀྱི་ནང་ལ་ཨ་ནི་ཨ་རི་དེར་ད་ཅིག་ཕྱི་སྲིད་དང་ནང་སྲིད་གཉིས་ཆ་གང་ལ་འགྱུར་བ་ཞེ་པོ་བཏང་བཞག་ལ་རེད་བ། ན་དེ་གི་འགྱུར་བ་བཏང་སྟངས་དང་ད་ཁ་ད་དེ་ཡང་ད་འདི་གི་མི་ཧ་མ་སོང་། ད་ཡིན་ན་ད་གང་ལྟར་ཁ་ཤས་ཀྱིས་ག་ལ་རེད་ཟེར་ན་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་ལྟ་སྲིད་འཛིན་འོས་མི་ལངས་སྐབས་སུ་དེའི་སྐབས་སུ་ད་ལྟ་ཌོ་ནལ་ཊམ་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཨ་རི་གི་མཐོ་རིམ་འགོ་ཁྲིད་སུ་རེད་མ་གང་ལྟར་མི་ཏིག་ད་གང་ལྟར་གལ་ཆེ་མང་པོ་ཞེ་པོ་ཅིག་ངོས་ནས་ཨ་ནི་ཁོང་ཚོ་ངོས་ནས་ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་སྲིད་འཛིན་ཆགས་ན་ད་དེའི་སྐབས་སུ་ཌོ་ནལ་ཊམ་གྱིས་དེ་གང་ལྟར་བས་ད་ཅིག་འཆར་གཞི་ག་རེ་བཏིང་ཡོད་རེད། ཨ་ནི་ཌོ་ནལ་ཊམ་གྱིས་དེ་རེད་གང་ལྟར་སྲིད་བྱུས་ག་རེ་ག་རེ་ཟིན་གྱི་ཡིན་མིན་སྒང་ལ་ཨ་ནི་ཁོང་ཚོས་གང་ལྟར་བས་ད་ཡིག་ཆ་གལ་ཆེ་བོ་བཟོས་འདུག་ཨ་ནི་དེ་གི་ཡིག་ཆ་ད་དེ་ལ་ག་ས་དེ། 2025་project ད་གང་ལྟར་2025་དེར་ལས་འཆར་འདྲ་བོ་ཞིག་གང་ལྟར་ཟེར་རེད་བ། ད་དེ་གི་ལས་འཆར་ཏིག་ཙམ་རྙོག་དྲ་ཚ་བོ་ཆགས་སོང་། དེ་གི་ལས་འཆར་ནང་ལ་གང་ལྟར་བས་ད་ཅིག་ ཁ་ཤས་ཤིག་ད་གང་ལྟར་རྩ་ཁྲིམས་དང་འགལ་གྱི་ཡོད་ཟེར་བ། ཡང་མེད་ན་ཨ་ནི་གང་ལྟར་ཨ་རི་གི་གཞུང་ཁོ་རང་ནང་ལ་རྦད་དེ་ད་འགྱུར་བ་ཤུགས་ཆེ་བོ་ཞེ་པོ་བཏང་ཡ་མེད་དེ་གང་ལྟར་བས་ཁོ་ཚོ་འཆར་གཞི་དེ་ཡོད་རེད། ཨ་ནི་དེ་ཙམ་མ་གཏོགས་གང་ལྟར་ཨ་རི་གི་སྲིད་འཛིན་ལ་གང་ལྟར་བས་དབང་ཆ་དེ་མང་རུ་བཏང་། ཨ་ནི་སྲིད་འཛིན་ལ་གང་ལྟར་བས་དབང་ཆ་དེ་ཏིག་ཙམ་ད་གང་ལྟར་མཐོ་རུ་བཏང་ཡ་མེད་དེ་གང་ལྟར་བས་ད་ཅིག་འཆར་གཞི་ཡོད་རྒྱུ་ཡིག་ཆ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད་རེད། དེ་ནས་དེའི་སྐབས་སུ་ཌོ་ནལ་ཁྲམ་ངོས་ནས་དེ་རྩ་བ་ཉིད་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ཡིག་ཆ་དེ་གང་ལྟར་ཁོ་རང་དང་ཉེ་བོ་རྒྱུ་གང་ལྟར་ད་ཅིག་ཟེར་རྒྱུ་ན་གང་ལྟར་ད་དེ་ནང་ལ་ཁོ་རང་རྩ་བ་ཉིད་འབྲེལ་བ་མེད་པ། འབྲེལ་བ་མེད་པ་ཙམ་མ་ཡིན་པ་གང་ལྟར་ད་དེ་ཁོ་རང་ཧ་དང་གོ་གི་མེད་དེ་གང་ལྟར་བས། འགྲེལ་བཤད་རྒྱག་སོང་ར། འདི་དེ་འདྲ་འགྲེལ་བཤད་མ་གཏོགས་དེ་སྐབས་སུ་ཁས་ལེན་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ད་ལྟ་ཚེ་ལ་ད་དེ་གི་ཡིག་ཆ་ནང་འཁེལ་བ་ནང་ལྟར་གང་ལྟར་ད་ཅིག་ཌོ་ནལ་ཁྲམ་བྱེད་ཀྱི་ཡོད་ཡང་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་ངས་གནས་ཚུལ་དེའི་བསམ་ཚུལ་བཤད་ཡོང་ན་ད་དེ་ཚོ་ག་ཚོད་ཏག་ཏག་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ག་ད་ང་ཚོ་ཁ་གསལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་ང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཞུ་ད་དེ་ད་ཕལ་ཆེར་ད་དེ་རིང་འདྲ་བོ་ཡིན་ས་རེད། ཕལ་ཆེར་ད་ཚེས་30་ཉིན་ད་ང་ཚོ་དེ་བ་རྒྱ་གར་ལ་ད་ཉིན་གུང་ཨ་ནི་ཨ་རི་ལ་བྱས་ན་ཕར་ད་ཅིག་གོ་མཚན་མོ་འདྲ་བོ་ཤར་བ། འོ་དེ་འདྲའི་གང་ལྟར་ད་ཅིག་དུས་ཚོད་ཅིག་སྐབས་སུ་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་ནི་ད་ཁ་སང་ཨ་རི་ག་ད་ཅིག་གནམ་ཐང་གཞན་མ་ཞིག་ལ་འགྲོ་མཁན་དེ་འདྲའི་གང་ལྟར་ད་ཅིག་གནམ་གྲུ་ཞིག་དང་ད་ཨ་རིའི་དམག་གི་གནམ་གྲུ་དེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཧེ་ལི་ཀོབ་ཊར་ཧི་མ་དེ་རེད། ཐད་འཕུར་གནམ་གྲུ་བ། འོ་དེ་འདྲ་གཉིས་གང་ལྟར་རྡུང་ཁ་ཐེབས་བྱས་ཨ་ནི་གང་ལྟར་བས་ད་ཅིག་ད་གང་ལྟར་མ་ག་ལ་དབང་དུ་དེར་རྒྱུག་ཆུ་ཞིག་ན་ཟག་ཅིག་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ར་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ད་དཔེར་ན་ཁ་ས་དེ་དང་པོ་གང་ལྟར་བས་ད་དེ་ཁ་ལོ་ད་ཅིག་རྡུང་ཁ་ཐེབས་པའི་ས་ཡིན་དེ་གང་ལྟར་དཀའ་ངལ་དེ་བྱུང་ཚར་རྗེས་ལ་ལམ་སང་གང་ལྟར་ད་ཅིག་ཉེན་སྐྱོབ་བྱེད་མཁན་གྱི་མི་མང་པོ་ཞིག་སླེབས་ཅིག་གང་ལྟར་བས་ད་ཅིག་ཁ་ལོ་ད་དཔེར་ན་ཁ་ས་ང་ཚོ་དེ་ད་ལྟ་གནམ་གྲུ་དེ་ནང་ལ་ཡོད་རྒྱུ་གནམ་གྲུ་དེ་ནང་ཕལ་ཆེར་ད་ཨ་རི་གི་མི་མང་ཕལ་ཆེར་67་འདྲ་བོ་ཅིག་གང་ལྟར་རེད་བ། འོ་དེ་དུས་ད་གང་ལྟར་བས་ཅིག་ད་ཁོང་ཚོ་ག་ཚད་ཅིག་གང་ལྟར་བས་ད་ཅིག་གནས་ཐུབ་མིན་གང་ལ་ཡང་མ་གང་ལྟར་ག་ཚད་ཅིག་གང་ལྟར་བས་ད་ཅིག་གྲོངས་ཡོད་མེད་གང་ལྟར་ལྟ་ཡ་གང་ལ་ཁོང་ཚོ་བས་དེ་མྱུར་སྐྱོབ་ཀྱི་ལས་ཀ་ཞེ་པོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་དེའི་སྐབས་སུ་ད་མི་ག་ཚད་གྲོངས་ཡོད་མེད་ག་ཚད་བས་གང་ལྟར་ད་གསོན་པོ་བསྡད་མེད་ད་ཁོ་ལམ་སང་གས་ཧ་གོ་མི་འདུག་དེ་ནས་གང་ལྟར་ད་ལྟ་ཚེ་ལ་ད་གནས་ཚུལ་ཁ་ཤས་ལྟ་ཡ་སྐབས་སུ་གནམ་གྲུ་ནང་ལ་ཡོད་རྒྱུ་གི་མི་མང་ཚང་མ་གང་ལྟར་གྲོངས་ཚར་ཡོད་པའི་དེ་རིང་གང་ལྟར་བས། གནས་ཚུལ་དེ་རེད། གང་ལྟར་དེ་རུ་བ་ཐོན་ད་དེ་ཡང་འདི་གང་ལྟར་བས་དེ་སེམས་པ་སྐྱོ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་གང་ལྟར་དེང་སང་ཉེ་ཆར་བས་དེ་ད་གནམ་གྲུ་བརྡབ་སྐྱོན་དཀའ་ངལ་དེ་ཞེ་པོ་བྱུང་སོང་། ད་དཔེར་ན་ཁ་སང་དུ་བ་ད་ར་ཤི་ཡའི་ཚུར་ནང་ར་ཤི་ཡའི་ས་ཆ་ནང་གནམ་གྲུ་བརྡབ་བྱས་ཡང་མི་ཕལ་ཆེར་ག་ལ་གང་འཚམ་60་ཙམ་ཅིག་གང་ལྟར་གྲོངས་ཡོད་པ། ཨ་ནི་དེ་གི་རྗེས་ལ་ལྷོ་ཀོ་རི་ཡའི་ནང་གནམ་གྲུ་བརྡབ་བྱས་པའི་མི་ད་གང་ལྟར་90་བརྒལ་ལ་བརྒལ་བ་ཅིག་གྲོངས་པ། འོ་དེར་སོང་ད་དེ་རིང་ཨ་རི་ནང་དེར་སོང་ད་དེ་ཚོ་ཡང་དེ་ཁ་ལོ་ད་ང་ཚོ་དེ་ཁ་ལོ་ད་ཐབས་སྐྱོ་རམ་དེ་གང་ལྟར་ཅིག་སེམས་པ་སྐྱོ་རོ་དེ་འདྲ་གང་ལྟར་བས། གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་ད་དེ་རིང་དེ་ད་ཨ་རི་གི་དེ་རེད་ད་ཅིག་ག་ལ་ད་གནམ་གྲུ་དེ་དང་ཨ་ནི་དམག་གི་དེ་རེད་ད་གནམ་གྲུ་གཉིས་པའི་བརྡབ་ཀའི་རྒྱུ་མཚན་རོ་ད་རྡོག་རྡོག་གང་ལྟར་ད་དེ་ད་ཨ་རི་དམག་མི་ལས་ཁུངས་ངོས་ནས་ལབ་བྱས་ན་ཨ་ནི་དེ་གི་དམག་མི་གནམ་གྲུ་དེ་ག་ད་ཕེ་ད་ཅིག་མཚན་དཀྱིལ་མ་ལ་སྦྱོང་བརྡར་བྱས་རོ། འོ་དེ་འདྲ་གི་ད་གནས་སྟངས་ལ་གཞིགས་བྱས་ཨ་ནི་གནམ་གྲུ་བརྡབ་སྐྱོན་བྱུང་བ་རེད་ལབ་འདི་རེད། གང་ལྟར་ཕེ་ད་ཅིག་ཁོ་ཚོ་འགྲེལ་བཤད་ཟེར་བ་ཅིག་རྒྱག་གི་འདུག་ཡིན་ན་ད་ལྟ་དེ་ལ་ད་རུང་གང་ལྟར་ཕེ་ད་ཅིག་ད་དེ་གི་དོན་རྐྱེན་དེ་སྒང་ལ་ཨ་ནི་བརྟག་དཔྱད་བྱས་དང་བྱེད་བཞིན་པའི་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་ཡིན་ད་སྤྱིར་བཏང་ད་དེ་ཅིག་ཁ་ཤས་ཚོད་དཔག་ག་རེ་བྱས་ན་ད་དེ་ཨ་རིའི་རྒྱལ་ས་ཝ་ཤིང་ཏན་གྱི་དེ་རེད་བར་སྣང་དང་གནམ་གྲུ་རྦད་དེ་དུང་ཁ་ཐེ་ལ་ཉེ་དེ་རྦད་དེ་སྤྱིར་བཏང་ཡོང་མ་སྲིད་པ་རེད། ཁ་སང་ད་དེ་བར་སྣང་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཕེ་ད་ཅིག་ཁ་ལོ་ད་བདེ་སྲུང་སྒང་ནས་ཞེ་པོ་ཅིག་དམ་པོ་ཡོད་རྒྱུ་ཡང་མ་ཞེ་པོ་ཅིག་གང་ལྟར་ཕེ་ད་ཅིག་བཀག་དེ་ཁ་ཚ་ད་དེ་གང་ལྟར་ཨ་རིའི་རྒྱལ་ས་ནང་ཡོད་རེད་བ། འོ་དེར་སོང་ད་དེ་འདྲའི་གང་ལྟར་ཕེ་ད་ཅིག་བར་སྣང་ལ་གང་ལྟར་གནམ་གྲུ་བརྡབ་སྐྱོན་ཐེབས་པ་དེ་ཡང་ཏིག་གང་ལྟར་ཁྱད་མཚར་པོ་རེད་ལ། ཡང་དེ་འདྲའི་གང་ལྟར་བསམ་ཚུལ་ཞིག་གཉིས་དེར་གང་ལྟར་ཅིག་ཡོང་གི་འདུག་ཡང་ཁ་ཤས་ལ་བྱས་ན་ད་དེ་ཡོང་སྲིད་པ་རེད་ཟེར་ན་ད་ཨ་རིའི་རྒྱལ་ས་ཝ་ཤིང་ཏན་གྱི་བར་སྣང་དེ་ཚོ་ན་གང་ལྟར་ཕེ་དེ་ཉི་མ་རྟག་པར་གནམ་གྲུ་འཕུར་མཁན་ཧང་སང་མང་པོ་ཡོད་ལ་རོ། འོ་དེ་འདྲ་སོང་ཙང་ཁོ་མང་དྲགས་ཡོད་གང་ལ་བརྟེན་ནས་ཡང་དུང་ཁ་ཐེབས་ཡོད་ཡིན་ཟེར་ནས་དེ་འདྲའི་གང་ལྟར་ཕེ་ད་ཅིག་བསམ་ཚུལ་ཞིག་གཉིས་དེ་གང་ལྟར་ཅིག་ཡོང་དུས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་ནང་དེར་སྐད་ཆ་བཤད་ད་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་དེ་ལ་ངས་མཚམས་བཞག་རོགས་ཐབས་ཤེས་མ། ང་དེ་རིང་ཏིག་ཙམ་ལྟ་གི་དེ་དཀའ་ལས་འདྲ་ཁག་ཤག་ད་ང་དེ་རིང་ཉིན་གང་དུ་ཕྱི་ལོགས་ལ་ཅིག་འགྲོ་འདི་ད་ཉལ་ཁང་ནང་ལ་ཕལ་ཆེར་ཆུ་ཚོད་7་པ་འདྲ་བོ་ཅིག་ལ་སླེབས་ཡིན་པ། འོ་དེར་སོང་ཙང་ནི་བརྙན་ཐུང་དེ་ཕྱི་པོ་འདྲ་ཆགས་སོང་ནི། ད་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་ནི་དེ་ཙམ་མ་ཡིན་པ་དེ་རིང་ད་ངས་ཁ་ལོ་ད་ཅིག་པར་ཆས་ར་བ་ཀེམ་ར་ད་དེ་འཕྲོ་བརླག་འགྲོ་རྒྱུ་རེད་ཞེས་ད་བརྙན་ཐུང་ཞེ་དྲག་གསལ་བོ་ཞིག་གས་མི་འདུག་རོགས། ཚར་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་གསལ་དེ་ད་སང་ཉིན་ནང་ཡིན་སོང་ཡང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ཚར་ཚང་མ་ཅིག་སྐུ་རོ་ཅིག་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།